རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་མི་རི་ཀའི་མངའ་སྡེ་ཡུ་ཊར་བཞུགས་མཁན་ཕྱག་མཛོད་ཚང་མཁའ་འགྲོ་ཚེ་རིང་ལགས་ཡིན། ཁོང་ཕྱི་ལོ་1975ནས་བཟུང་མི་ལོ་12ཙམ་གྱི་རིང་རྒྱ་གར་བྱང་ཕྱོགས་སུ་ཡོད་པའི་མ་སུ་རི་བོད་ཁྱིམ་སློབ་གྲྭའི་སྤྱི་ཁྱབ་དྲུང་ཆེའི་འགན་འཁུར་བཞེས་ཡོད་པ་དང་། ཁོང་གིས་དུས་ཡུན་རིང་བོད་ཁྱིམ་སློབ་གྲྭ་དང་ཕྲུ་གུའི་སྡོད་ཁྱིམ། སྦྱིན་བདག་གཞན་ཡང་རྒན་གསོ། རི་མོ་དང་འཚེམ་བཟོ་ཁང་ལ་སོགས་པ་རྒྱ་སྐྱེད་བཏང་གནང་སྟེ་ལམ་ལྷོང་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། དེ་ཙམ་མ་ཟད་སློབ་ཕྲུག་ཚོས་ཀྱང་ཁོང་ལ་རང་གི་མ་ལྟ་བུའི་བརྩེ་སེམས་དང་དགའ་མོས་ཆེན་པོ་གནང་སའི་མི་སྣ་ཞིག་ཡིན་པ་རེད། དེ་རིང་ང་ཚོས་མཁའ་འགྲོ་ཕྱག་མཛོད་ཚང་ལ་ཡང་བཅར་འདྲི་ཁག་ཞུ་གི་ཡིན། མཁའ་འགྲོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་འདུས། མཁའ་འགྲོ་ལགས་ནི་ཐོག་མར་མ་སུ་རི་བོད་ཁྱིམ་གྱི་ཨ་ནི་སྤྱི་ཁྱབ་དྲུང་ཆེ་གནང་ཡས་དེ་ནི་ག་འདྲ་ཞིག་བྱུང་བ་རེད། དྲི་བ་དྲིས་ལན་དེ་གསན་མཁན་ཚང་མ་ལོག་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ད་བོད་ཁྱིམ་དང་པོ་འགོ་བཙུགས་ཡ་དེ་ད་ལྟ་བཀའ་འདྲི་གནང་བ་ནང་བཞིན། ང་ཚོ་སྐྱོབ་བཅོལ་བ་ཡོང་ནས་རྒྱ་གར་ལ་སྐྱོབ་བཅོལ་བ་ཡོང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ད་ག་ནང་བཞིན་ནེ་རུ་གི་བཀའ་སློབ་གནང་ནས་ཨ་ནི་ཁྱིམ་ཚང་དབུ་འཛུགས་གནང་ཡ་དེ་འགོ་བཙུགས་གནང་ནས་ཨ་ནི་དང་པོ་དེ་ཕྱག་ལས་གནང་མཁན་དེ་ཚེ་རིང་ལྷ་ལྕམ་སྐུ་ཞབས་དང་སྐུ་ངོ། སྐུ་ངོ་གིས་དེ་སྐབས་དེ་ཡོད་པ་འདྲ། ཨ་ནི་མོ་རིས་ཕི་རིད་མན་ཟེར་མཁན་དེ་གིས་ཨ་ནི་ང་ཚོའི་བུ་ཕྲུག་ང་ཚོའི་ཁྱིམ་ཚང་གི་རྩ་ཁྲིམས་དེ་ཁོ་རང་བྲིས་གནང་བ་རེད། ཨ་ནི་དེ་ནས་བྱས་ནས་ཨ་ནི་ཚེ་རིང་ལྷ་ལྕམ་སྐུ་ཞབས་ལོ་མང་པོ་ཅིག་ཞབས་ཕྱི་ཞུས་གནང་ནས་ཨ་ནི་རྒན་ཡོལ་ཞུས་གནང་དུས་ཨ་ནི་1975ལོ་ལ་ཨ་ནི་ངས་དྲུང་ཆེ་གི་ཕྱག་ལས་དེ་ངས་ང་བཏང་གནང་བ་རེད། ད་སྐབས་དེ་དུས་ཙམ་པ་མ་སུ་རི་བོད་ཁྱིམ་གྱི་གནས་སྟངས་དེ་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ག་འདྲ་རེ་ཅིག་ཡོད་རེད། ད་ཞེ་དྲག་ག་རེ་ཟེར་དགོས་རེད། ང་ཚོ་ཕྱག་ལས་མང་པོ་ཞེ་པོ་ཞིག་གནང་འདུག་ཨང་། འདི་སྔོན་ལ་མི་ཁྱིམ་ཚང་མང་པོ་བཙུགས་གནང་། ཁྱིམ་ཚང་25ཙམ་ཞིག་བཙུགས་གནང་ཡོད་རེད། ལགས་ལགས། ཨ་ནི་སྤུ་གུ་མང་པོ་ཞིག་1000ལྷག་ཙམ་རྒན་གསོ་ཁང་ཅིག་འགོ་བཙུགས་གནང་ཤག་རྒན་གསོ་ཁང་། བྱས་ཙང་ང་ཡོང་དུས་ཨ་ནི་ང་རའི་གི་ལས་འགན་རབ་དེ་གལ་ཆེ་གཅིག་ཨ་ནི་ད་རྒྱ་ཆེ་རུ་བཏང་དགོས་ཀྱི་ཡོད་རེད། སྤུ་གུ་མང་པོ་འབྱོར་ཡོང་གི་ཡོད་རེད། བྱས་ཙང་དེ་བཏང་ཡག་ལ་ཨ་ནི་ཆེད་དངུལ་མང་པོ་ཅིག་ད་ཐབས་ཤེས་བྱེད་དགོས་རེད། བྱས་ཙང་དེ་ཕན་རེ་ཟིང་ད་དངུལ་བསྡུ་ཡག་ཅིག་དང་ཨ་ནི་ད་ག་ནང་བཞིན་ཁྱིམ་ཚང་ཨར་པོ་རྒྱབ་ཡག་ཡིན་ནའི་ད་གལ་ཆེ་ཤོས་དེ་ཁྱིམ་ཚང་ནང་བསྡད་མཁན་སྤུ་གུ་ཚོ་ང་ཚོས་ཚགས་ཚུད་པོ་བྱས་ནས་ལྟ་རྟོག་བྱེད་ཐུབ་ཡག་ཅིག་དང་ད་ག་ནང་བཞིན་ཁ་ལག་ཡིན་ནའི་རེད། སློབ་སྦྱོང་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། དེ་ཚོ་ང་ཚོས་དམིགས་བསལ་གྱི་ཨ་ནི་ཚགས་ཚུད་རུ་བཏང་ཡག་ཅིག་དང་ག་ཚད་པེ་ཤག་དཔག་ཚོད་ཀྱི་ཨ་ནི་ག་ཚད་ཡག་རུ་བཏང་ཐུབ་ནའི་འདི་གལ་ཆེ་ཅིག་བརྩིས་ནས་ཨ་ནི་ད་ག་རང་བྱས་ནས་བསྡད་པ་རེད། ལགས་ལགས། ཨ་ནི་འདི་ཡིན་ཙང་ང་ཚོའི་ཁྱིམ་ཚང་ཐོས་པ་ཁ་ཤས་ཤིག་བཙུགས། ཨ་ནི་SOSགྲོང་ཁྱེར་དེའི་ཁྱིམ་ཚང་མང་པོ་ཅིག་སྒོ་ཕྱེ་བ་རེད། མཁའ་འགྲོ་ལགས། འདི་སློབ་ཕྲུག་ཚོའི་ནང་ལོགས་ལ་ཅིག་ཕལ་ཆེ་བ་བོད་ནས་ཕེབས་པ་དེ་ཚོ་ཆགས་ཀྱི་ཡོད་རེད་པས། ཡང་འདི་བཙན་བྱོལ་ནང་ལོགས་ཀྱི་སློབ་ཕྲུག་ཆགས་ཀྱི་ཡོད་རེད། ད་འདི་འདི་རེད། ག་ཚོད་རེད། གལ་ཆེ་ཆུང་ལ་ལྟ་དགོས་རེད་པ། ལའོ་ལའོ། ཨ་ནི་གཞིས་ཆགས་ཁག་ནང་ལ་མི་ཉམ་ཐག་དང་སྤུ་གུ་ཕྱེད་དྭ་ཕྲུག་དྭ་ཕྲུག་དེ་ཚོ་སྔོན་ལ་ང་ཚོས་བཅུག་གི་ཡོད་རེད། འདིའི་གཞུག་དེ་ཨ་ནི་བོད་ནས་ཕེབས་མཁན་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་ང་ཚོས་ཞེ་དྲག་གི་ག་ཚོད་རེད་ཐབས་ཤེས་བྱས་ནས་ཏོག་ཙམ་སི་རི་བོ་རི་ཆགས་ཀྱི་ཡོད་ནའི་ང་ཚོས་བོད་ནས་ཕེབས་པ་གང་ག་བཅུག་གི་ཡོད་རེད། ལའོ་ལའོ། འདིའི་གཞུག་དེ་ཨ་ནི་ཡང་གཞན་དག་གི་ཏོག་ཙམ་ཅིག་དཀའ་ངལ་ཡོད་མཁན་དེ་འདྲས་ལ་ང་ཚོའི་ཁྱིམ་ཚང་ནང་བཅུག་གི་ཡོད་རེད། ད་མཁའ་འགྲོ་ལགས་འདི་དྲུང་ཆེ་གནང་ཡས་ཀྱི་དུས་ཡུན་འདིའི་ནང་ལོགས་ལ་ཡ་ཅིག་དཀའ་ངལ་གདོང་ལེན་གནང་དགོས་ད་མང་པོ་བྱུང་རེད། ད་འདིའི་ནང་ལོགས་ནས་ཨ་ནི་མཁའ་འགྲོ་ལགས་ཁྱེད་རང་གིས་ཅིག་གཟིགས་པ་ཡིན་ན་ད་དཀའ་ངལ་ཆེ་ཤོས་རེ་ག་པར་གཟིགས་ཡོད་ཡིན་ན། དཀའ་ངལ་ཟེར་ནས་ད་འདི་རེད་པ། ཆེད་དངུལ་ཕན་རེ་ཟིང་བྱེད་ཡ་ཅིག་དང་ཨ་ནི་ད་ག་ནང་བཞིན་ཕར་ཚུར་རྒྱ་གར་གཞུང་དང་མཉམ་དུ་འབྲེལ་བ་ཞུ་ཡ། རོགས་ཚོགས་མཉམ་དུ་འབྲེལ་བ་ཞུ་ཡ། སྤུ་གུ་ཚོ་ལྟ་རྟོག་བྱེད་ཡ། དེ་ཚོ་གང་ག་ཕྱོགས་གཅིག་ནས་གཟིགས་ན་ནི་ཅིག་མང་པོ་ཅིག་གང་ག་སྤུངས་བསྡད་ནས་གང་ག་ལ་ཏོག་ཙམ་ཏོག་ཙམ་ཏོག་ཙམ་ལྟ་དགོས་ཀྱི་ཡོད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་དེ། གལ་ཆེ་ཤོས་དེ་ག་ཚོད་རེད། དཀའ་ངལ་ཟེར་ནས་སྤུ་གུ་ཚོས་ཀྱི་ད་ག་ཚོད་རེད། གང་ཐུབ་ཐུབ་ཅིག་ད་གིན་ཞུས་པ་ནང་བཞིན་པེ་ཤག་ལ་བལྟས་ནས་ཨ་ནི་གང་ཐུབ་ཐུབ་ཅིག་ཚགས་ཚུད་རུ་དང་ཡག་རུ་བཏང་ཡག་ཐབས་ཤེས་བྱེད་ཡ་དེ་ངས་འདི་གལ་ཆེ་ཤོས་ཅིག་དང་ཨ་ནི་དཀའ་ངལ་ད་མ་རེད་དེ་གལ་ཆེ་ཤོས་ཅིག་དེ་མཐོང་གི་ཡོད། ད་མཁའ་འགྲོ་ལགས་ཁྱེད་རང་མ་སུ་རི་བོད་ཁྱིམ་གྱི་ཐུགས་འགན་འདི་བཞེས་པའི་སྐབས་ལ་ཡ་ཨ་ནི་ཐོག་མར་ཨ་ནི་དགུང་ལོ་ག་ཚོད་ཡིན་པ་ཡིན་ན། ང་དེ་དུས་ ནས་1975འི་ལོ་ལ་ཁྱིམ་ཚང་ལ་ཕར་བཅར་དུས་ང་ཕལ་ཆེར་ལོ་31ཆགས་བསྡད་ཤག་ལགས་ལགས། ད་མཁའ་འགྲོ་ལགས་ཁྱེད་རང་གིས་མར་ཕྱི་མིག་ཅིག་གཟིགས་པ་ཡིན་ན་ཨ་ནི་ཁྱེད་རང་གིས་ད་བྱས་རྗེས་ཆེ་ཤོས་དེ་ཨ་ནི་ག་པར་རེད་དགོངས་ཀྱི་ཡོད་ཡིན་ན། ཕལ་ཆེར་འདི་མེད་འགྲོ་བསམ་གི། ད་ང་ད་ལྟ་རྒྱབ་བཤིག་རྒྱབ་བསྡད། ག་རེ་ཟེར་ན། བྱུང་ཚར་བའི་གི་གནས་ཚུལ་ལྟ་གི་ཡོད་པ། ངས་འདི་འདྲའི་བསམ་བློ་བཏང་དུས། ཕལ་ཆེར་ངའི་བྱས་རྗེས་ཆེ་ཤོས་དེ་དེ་རིང་ཁ་སང་ང་ཚོས་བསླབ་སྦྱོང་གང་ཐུབ་ཐུབ་ཅིག་ང་ཚོས་བསླབ་སྦྱོང་ཕུལ་བ་ཅིག་དང་འཚར་ལོངས་ཐེབས་དུས་ཕ་ཚབ་མ་ཚབ་ཡིན་ནའི་རེད། ལས་བྱེད་པ་ཡིན་ནའི་རེད། དགེ་རྒན་ཚོས་ང་ཚོ་ཧ་རུ་བ་རུ་བྱས་ནས་སྤུ་གུ་ཚོ་གང་ཐུབ་ཐུབ་ཅིག་བལྟས་ནས་བཀའ་སློབ་ཕུལ་བྱས་ནས་དེ་རིང་ཁ་སང་ད་འགྲུལ་པ་རབས་དེ་དེ་རིང་ཁ་སང་གཞོན་ནུ་ཚོ་ཅིག་གཟིགས་དང་ག་པར་ཐད་ནས་རྒྱ་གར་ཡིན་ནའི་རེད། བལ་ཡུལ་ཡིན་ནའི་རེད། ཁེ་ན་ཌ། ཨ་མི་རི་ཀ་ལ་ད་བོད་པ་ཡོད་པའི་ཡོད་ས་ས་ཆ་གང་ག་ལ་ཁྱིམ་ཚང་དང་མ་སུ་རི་སྤུ་གུ་ཚོ་ཕེབས་ཡོད་ན་ག་རེ་ཡིན་ནའི་ཁོང་ཚོ་དཔེ་ཡག་པོ་གནང་གི་འདུག་ཨང་། སོ་སོ་སོ་སོའི་ལྟོ་གོས་ལ་རང་མགོ་ཐོན་ཡག་ད་ག་ནང་བཞིན་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཡག་ཨ་ནི་ཁྱིམ་ཚང་གི་ཅིག་གནང་སྟངས་རབ་དེ་ད་ལྟ་བར་དུ་ངའི་སྤུ་གུ་ཚོ་ཅིག་ཞེ་པོ་ཅིག་ད་ཉུང་ཤས་ཅིག་ཡོང་སྲིད་ཀྱི་རེད། ཁྲིམས་འགལ་བ་དེ་འདྲས་ད་ཡོང་སྲིད་ཀྱི་རེད་དེ། སྤྱིར་བཏང་གང་ག་ཞེ་དྲག་ཡག་པོ་གནང་གི་ཡོད་པ་དེ་དེ་གཅིག་ད་ཨ་ནི་སོ་སོའི་དཔལ་འབྱོར་ཨོ་ཙི་ཡོད་ན་སྤྱི་ཚོགས་ལ་ཞབས་ཕྱི་ཞུས། ཁྱིམ་ཚང་ལ་ཕྱག་རོགས་ཞུས། སྤུ་གུ་ཚོ་སྦྱིན་བདག་ཐོན་ན་ངའི་བྱས་རྗེས་རབ་དེ་ངས་འདི་མཐོང་གི་འདུག་བསམ་གི་འདུག་མ་གཞི་ང་ཚོས་ཁྱིམ་ཚང་མང་པོ་བརྒྱབ་ཡོད་རེད། གྲོང་ཁྱེར་སྨན་ཁང་བརྒྱབ་ཡོད་རེད། རྒན་གསོ་ཁང་བརྒྱབ་ཡོད་རེད། དེ་ཚོ་གང་ག་ད་མི་ཕྱག་དངུལ་གྱི་གནང་མཁན་གྱི་ཌོ་ནར་མང་པོ་ཅིག་ཡོད་རེད། གསོལ་རས་གནང་མཁན་མང་པོ་ཅིག་ཡོད་རེད། རྒྱ་གར་གཞུང་གིས་ཕྱག་རོགས་གནང་ཡོད་རེད། དེ་ཚོ་གང་ག་ལྟ་དུས་གལ་ཆེན་པོ་རེད་དེ། ངས་བལྟས་ན་ད་ལྟའི་གི་གྲུབ་འབྲས་ཐོན་པའི་སྤུ་གུའི་ནང་ལ་འདི་ངའི་གི་གྲུབ་འབྲས་ཡག་ཤོས་དེ་རེད་བསམ་གྱི་འདུག་ལགས་ལགས། མཁའ་འགྲོ་ལགས་མ་སུ་རི་བོད་ཁྱིམ་ལ་ཡ་གཅིག་གི་ཕྱག་རོགས་གནང་མཁན་རེད། ད་ནང་བཞིན་པ་ད་རོགས་ཚོགས་རེད། ཨ་ནི་དེ་མི་སྒེར་དེ་འདྲ་གལ་སྲིད་གསུང་བདེ་པོ་ཡོད་པ་ཡིན་ན་ཨ་ནི་སུ་སུ་ཆགས་ཀྱི་ཡོད་རེད། ད་རོབ་ཞུ་གི་ཡོད་ན་དང་པོ་ཁྱིམ་ཚང་འགོ་ཚུགས་གནང་དུས་ཕྲེང་རིང་བླ་མཆོད་ཤོག་སྐབས་དེ་བ་ལ་ནི་གལ་ཆེ་དེ། SCF, Save the Children Fund, German Aid to Tibetans, Swiss Aid to Tibetans, Canadian Aid to Tibetans བཅས་མུ་མཐུད་ནས་ཨ་ནི་ཕྱག་རོགས་གནང་ནས་ཕྱག་རོགས་མུ་མཐུད་གནང་ནས་ཡག་པོ་ཞེ་དྲག་བྱུང་ཡོད་རེད། དེ་གཞུག་གུ་དེ་ཨ་ནི་ང་རས་ཕར་ཚུར་ག་ས་ག་ལ་སྤོབས་པ་ཆེན་པོ་དེ་འཁྱེར་ནས་ཨ་ནི་སློང་གར་འགྲོ་དུས་མི་མང་པོ་ཐུག་ཚོགས་པ་མང་པོ་མཇལ་བྱས་ནས་ཁ་ཤས་ཚོགས་པ་རྙིང་པ་དེ་ཚོའི་ཤུགས་ཆེ་རུ་བཏང་ན་ཨ་ནི་གསར་པ་མང་པོ་ཅིག་དེའི་ནང་ནས་ད་གལ་ཆེ་ཤོས་དེ་SOS International བྱས། ཨ་ནི་Denmark SOS, Sweden SOS བཅས་ད་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། ངས་གང་ག་དྲན་གྱི་མི་འདུག་ད་ག་ནང་བཞིན་སྒེར་པ་ཚོས་ང་ཚོ་དཔེ་མི་སྲིད་ཕྱག་རོགས་གནང་ཡོད་རེད། ཨ་ནི་ང་བཀའ་སློབ་གནང་མཁན་ནི་Mrs Tara Ali Beg, Prime Minister Indira Gandhi དང་ཨ་ནི་མི་ག་རེ་ཟེར་དགོས་རེད། མཁས་པ་ཆེན་མང་པོས་ཕྱག་རོགས་གནང་ནས་བྱས་ཙང་འདི་གང་ག་ད་ལྟ་བར་དུ་ཡིན་ནའི་རེད། རྟག་པར་དྲན་གྱི་འདུག་ཁོང་ཚོའི་བཀའ་དྲིན་ཆེན་པོ་ཡིན་པ་དང་དེ་ག་ཕྱག་རོགས་གནང་ཐུབ་ནས་ང་ཚོའི་གྲུབ་འབྲས་ག་ལ་གང་འཚམ་ཞིག་ཐོན་ཐུབ་ཡོད་རེད་བསམ་བསམ་དེ་གང་གའི་ཕྱག་རོགས་གནང་ནས་ཧ་རུ་བ་རུ་གནང་ནས་དེ་འདྲས་བྱུང་སོང་། མཁའ་འགྲོ་ལགས་མ་སུ་རི་དྲུང་ཆེ་གནང་པའི་སྐབས་ལ་ཡ་ཨ་ནི་མི་སྣ་གལ་ཆེན་པོ་དེ་འདྲ་མང་པོ་ཅིག་གདན་འདྲེན་ཞུས་ཡོད་རེད། དཔེར་ན་ཆ་བཞག་ན་ད་ཨིང་ལན་གྱི་Prince Anne རེད། ད་ནང་བཞིན་པ་ད་རྒྱ་གར་གྱི་འབྱུང་འགྱུར་གྱི་ཨ་ནི་སྲིད་བློན་ཨིན་དི་ར་གྷན་དྷི་ལ་སོགས་པ། ད་སློབ་གྲྭ་གཅིག་གི་འགོ་འཛིན་གཅིག་གིས་ཅིག་རྒྱལ་ཁབ་ཀྱི་མི་སྣ་གལ་ཆེན་པོ་དེ་འདྲ་གདན་འདྲེན་ཞུ་ཐུབ་ཡས་དེ་ཨ་ནི་ག་འདྲ་ཞིག་བྱུང་བ་ཡིན་ན། ད་དེ་མཇལ་བར་ཕྱིན། ཨ་ནི་དང་པོ་ཏཱ་ར་ཨ་ལི་བེག་རེད། ཏཱ་ར་ཨ་ལི་བེག་ང་ཚོའི་འགན་འཛིན་ལྷན་ཚོགས་ཚོགས་མི་གལ་ཆེ་ཅིག་བྱས་ནས། དང་པོ་འགན་འཛིན་ལྷན་ཚོགས་ཚོགས་མི་Prime Minister Indira Gandhi གནང་བ་རེད་པ། ཨ་ནི་ཁོ་རང་Prime Minister གནང་སོང་། ཨ་ནི་ཁོ་རང་ཚབ་དེ་ཏཱ་ར་ཨ་ལི་བེག་བཞག་གནང་བ་རེད། ཏཱ་ར་ཨ་ལི་བེག་རྒྱ་གར་ནང་གི་ཕྲུ་གུའི་གི་ཕྱག་ལས་ཐོག་ལ་ཞེ་པོ་ཅིག་མང་པོ་གནང་ཡོད་རེད། ཉམས་མྱོང་ཞེ་དྲག་ཆེ། ད་ཁོ་རང་ངའི་གི་ག་རེ་ཟེར་དགོས་རེད། བཀའ་སློབ་གནང་མཁན་ཨ་མ་དང་ཁྱད་མེད་ཞེ་པོ་ཅིག་བྱམས་པོ་གནང་ནས་བཀའ་སློབ་གནང་། ཨ་ནི་ད་ནང་བཞིན་ཨིན་དི་ར་གྷན་དྷི་རྩ་ལ་ཐེངས་མ་ཁ་ཤས་ཅིག་མཇལ་དུས་ཞེ་དྲག་ཡག་པོ་བཀའ་སློབ་གནང་བྱུང་། ཨ་ནི་དེ་ག་སུ་རེད། Doctor Gmeiner, Mister Helmut Kuttin, SOS དེ་གཉིས་གཉིས་ཆ་ལོ་SOS founder དང་ཨ་ནི་president གནང་སོང་ང་། ཁོང་ཚོའི་གྲས་ད་ག་སུ་རེད། ངའི་གི་ཐོག་ནས་བཀའ་སློབ་གནང་མཁན་ཕྱག་རོགས་གནང་མཁན་ཁོང་ཚོ་ཞེ་དྲག་ཡག་པོ་བྱུང་སོང་། ད་སྔོན་མ་ང་རང་ཡིན་ནའི་མ་སུ་རི་བོད་ཁྱིམ་སློབ་གྲྭ་ཅིག་རེད། ད་ངས་ག་རེ་དྲན་གྱི་འདུག་བྱས་ན། ད་མཁའ་འགྲོ་ལགས་ཆ་བཞག་ན་ད་ག་དུས་ཡིན་ནའི་ཅིག་སློབ་ཕྲུག་མཉམ་དུ་ཅིག་ཞེ་དྲག་གི་སེམས་ཐག་ཉེ་པོ། ད་མཐའ་མ་དེ་མཁའ་འགྲོ་ལགས་ཕེབས་པའི་སྐབས་ལ་ཡིན་ནའི་ད་སློབ་ཕྲུག་ཚོས་མ་ཕེབས་རོགས་གནང་བྱས་ན་ད་ཞུ་འབོད་དང་སྦྲགས་ནས་ད་ང་ཚོའི་བས་ད་མཁའ་འགྲོ་ལགས་ཀྱི་གཟིམ་ཤག་མདུན་ལྟ་བུ་ཉལ་བྱེད་རྒྱུ་དེ་འདྲའི་ང་ཚོའི་དོགས་དྲན་ཡོང་གི་འདུག་ད་དེ་འདྲའི་གི་བས་ད་སློབ་ཕྲུག་མཉམ་དུ་ལ་ཡ་ཅིག་དམ་ཟབ་ཡོང་ཡས་ཅིག་དེ་དམིགས་བསལ་རེ་ཅིག་ག་རེ་གནང་གི་ཡོད་ཡིན་ན་དེ་འདྲའི། ཕལ་ཆེར་འདི་ཏོག་ཙམ་དེ་མེད་འགྲོ། ང་ད་དུང་ལོ་དགུ་རུ་སླེབས་བསྡད་ཡོད་རེད་དེ། ད་དུང་སྤུ་གུའི་སྣང་བ་དེ་ད་དུང་བསྡད་ཡོད་རེད་ད། བྱས་ཙང་སྤུ་གུ་ལ་དངོས་གནས་དགའ་པོ་ཞེ་དྲག་ཡོད། ཨ་ནི་ང་ཚོའི་ལས་འགན་དེ་ལྟེ་བ་དེ་ཨ་ནི་སྤུ་གུ་ལྟ་རྟོག་བྱེད་ཡག་ལས་འགན་དེ་ཡིན་ཙང་སྤུ་གུ་དང་མཉམ་དུ་འབྲེལ་བ་བྱས་ནས། སྤུ་གུ་ཆེ་ཆུང་མེད་པ་ཆུང་ཆུང་དེ་འདྲ་ཡིན་ནའི་རེད། ཆེན་པོ་ཏོག་ཙམ་རྒན་པ་དེ་ཚོ། ཨ་ནི་ལྷག་པར་དུ་རྒན་བདག་དེ་ཚོ། ཁྱིམ་ཚང་ནང་ལ་ཡོད་མཁན་རྒན་བདག་བུ་དང་བུ་མོ་དང་མཉམ་དུ་འབྲེལ་བ་ཡང་དག་པོ་ཅིག་མ་བཟོས་ན། ཁྱིམ་ཚང་གནས་ཚུལ་ད་ག་ནང་བཞིན་ང་ཚོའི་ལས་ཀ་ཡར་རྒྱས་ག་འདྲས་གཏང་དགོས་ཀྱི་ཡོད། སྤུ་གུའི་ཁ་ལ་ཉན་ན་མ་གཞི་ང་ཚོ་ཡར་རྒྱས་འགྲོ་གི་མ་རེད་པ། ལགས་རེད་ལགས་རེད། བྱས་ཙང་སྤུ་གུ་དང་མཉམ་དུ་ཉེ་པོ་བསྡད་ཡ་དང་། སྤུ་གུའི་རྩ་ལ་འགྲོ་ཡ། ལོ་ཟླ་བ་གཅིག་གཅིག་ལ་སྐོར་ར་རྒྱབ་ཡ་དང་། ཚོགས་འདུ་ཚོགས་ཡ་ཟེར་ཡ་དེ་ཚོ་གང་ག་ངས་དེ་དུས་ནས་གལ་ཆེན་པོ་མཐོང་གི་ཡོད། ཨ་ནི་གྲུབ་འབྲས་ཨོ་ཙི་ཐོན་ཤག་བསམ་བསམ་རེད། ལགས་རེད། འདི་ངས་ཡག་པོ་ཞེ་པོ་དྲན་གྱི་འདུག་དཔེར་ན་ལོ་ལྟར་ཕྱག་ཕྱིན་སྤྱི་ཟླ་11ནང་ལོགས་ལ་ཅིག་ང་ཚོ་བྱིས་པའི་དུས་ཆེན་ཅིག་ཏོག་ཙམ་སྲུང་བརྩི་ཞུ་གི་ཡོད་རེད། འདིའི་སྐབས་ལ་ཡིན་ནའི་ད་མཁའ་འགྲོ་ལགས་དཔེ་ཆེད་མངགས་མར་ང་ཚོ་འདི་སློབ་ཕྲུག་དཀྱིལ་མར་ཡོང་བྱས་དཔེ་སྐོར་ད་མར་རྔན་པ་སྤྲད་རྒྱུ་དེ་འདི་ཞེ་པོ་ཡག་པོ་དྲན་གྱི་འདུག་ལགས་ལགས། ལགས་རེད། འདི་ང་ཚོའི་མ་སུ་རི་བསྡད་མཁན་སློབ་གྲྭ་ཆེན་མོ་དང་མ་སུ་རི་སྤུ་གུ་གང་ག་མཉམ་དུ་དབྱར་སྐྱིད་ཅིག་བཏང་གནང་ནས་ང་ཚོ་གང་ག་ག་ཚོད་རེད། ཕྱག་རྟགས་བྱས། རྩེད་མོ་བྱས། སྐྱིད་པོ་རེ་བྱོས། དེ་དུས་ལས་བྱེད་པས་གསུང་གི་རེད། སྤུ་གུ་ཚོས་ནི་ཡིན་དང་མེད། ལགས་རེད་ལགས། སྐྱིད་པོ་ཞེ་པོ་བྱུང་ཟེར་བྱས་ད་དུང་ལབ་མཁན་བྱུང་ལོ། དེ་རིང་ཁ་སང་སྤུ་གུ་ཐུག་དུས་ང་ད་ང་ག་ས་ག་ལ་འགྲོ་དུས་ཁྱིམ་ཚང་སྤུ་གུ་མང་པོ་ཐུག་གི་འདུག་ཨང་། ལགས་ལགས། ཁོང་ཚོས་མི་ད་དུང་བརྩེ་དུང་ཞེ་པོ་ཞིག་གནང་ནས། ང་སྐྱེས་པ་བཟང་པོ་ཡིན་བསམ་གྱི་འདུག་བརྩེ་དུང་གནང་ནས་བཀའ་མོལ་གནང་། ཨ་ནི་འདི་གནང་དུས་ཁོང་ཚོས་མང་པོ་གསུང་གི་འདུག་ག་ཚོད་རེད། དབྱར་སྐྱིད་སྐབས་དེ་སྐྱིད་པོ་ག་ཚོད་བྱུང་ཡོད་པ་དང་། ཨ་ནི་འདི་གསུང་དུས་ང་རང་བསྐྱར་དུ་ཡང་སྐྱིད་པོ་རེ་དང་དགའ་པོ་བྱུང་། ད་མཁའ་འགྲོ་ལགས་ཁྱེད་རང་གི་དགོངས་ཚུལ་ལ་ད་སྤྱིར་བཏང་ད་བཙན་བྱོལ་ནང་ལོགས་ཅིག་སློབ་སྦྱོང་གི་གནས་སྟངས་དེ་གཅིག་པ་རེད་བསམ་གྱི་འདུག་ཡིན་ནའི་ད་ཁྱེད་རང་གི་དགོངས་ཚུལ་ལ་སྐབས་དེ་དུས་ཙམ་པ་ཅིག་བོད་ཁྱིམ་ནང་ལོགས་ཀྱི་སློབ་སྦྱོང་གི་ཨ་ནི་ཤེས་ཚད་ཀྱི་ཨ་ནི་གནས་ཚད་དེ་ག་ཚོད་ཅིག་ལ་ཅིག་ངོས་འཛིན་གནང་གི་ཡོད་ཡིན་ན། དེའི་སྐབས་དེ་ང་ཚོའི་དགེ་རྒན་ཡག་ཐག་ཆོད་ཅིག་ང་ཚོའི་དཔག་ཚོད་ཀྱི་དགེ་རྒན་དེ་ཚོ་ཡག་ཐག་ཆོད་ཡོད་བསམ་བསམ་ཅིག་དང་། སྤྱིར་བཏང་སློབ་སྦྱོང་སློབ་གྲྭ་ཆེན་མོ་ཡིན་ནའི་རེད། ང་ཚོའི་ཁྱིམ་ཚང་སློབ་གྲྭ་ད་དེར་ཁྱིམ་ཚང་སློབ་གྲྭའི་full fledged སློབ་གྲྭ་ཅིག་ཆགས་བསྡད་ཡོད་རེད། དེ་དུས་སྤྱིར་བཏང་average རེ་ཞིག་མཐོང་གི་ཡོད། རེ་གཉིས་ཡག་པོ་ཡག་པོ་ཞེ་དྲག་ཐོན་ནས། གྲུབ་འབྲས་ཡག་པོ་ཐོན་ཡོད་པ་ཡོད་རེད་དེ། སྤྱིར་བཏང་གི་རྒྱ་གར་སྤྱི་ཡོངས་ཚད་བརྒྱབ། ད་ག་ནང་བཞིན་འདི་བྱེད་དུས་ཨ་ནི་ང་ཚོ་average ཆགས་ཀྱི་མེད་འགྲོ་བསམ་བསམ་རེད། ཨ་ནི་ཡིན་ནའི་སློབ་སྦྱོང་ཟེར་མཁན་དེ་ཞེ་དྲག་གི་ཚད་མེད་པ་ཅིག་རེད་པ། བྱས་ཙང་ང་ཚོ་ཡིན་ནའི་གང་ཐུབ་ཐུབ་ཅིག་ཐབས་ཤེས་བྱས་ནས་ཡར་རྒྱས་བཏང་ཡ་དང་། ཨ་ནི་དེ་རིང་ཁ་སང་ཡར་རྒྱས་ཞེ་དྲག་བཏང་གནང་ནས་ཨ་ནི་སྤུ་གུ་ཚོའི་གྲུབ་འབྲས་ཞེ་དྲག་ཐོན་ཡོང་གི་འདུག་ཨང་། ང་ཚོའི་ལོ་ཁ་ཤས་ནང་ལ་ཁྱིམ་ཚང་ནས་ཐོན་པའི་བུ་བུ་མོ་ཡིན་ནའི་རེད། ཞེ་དྲག་ཡག་པོ་ཅིག་བྱས་གནང་གི་ཡོད་པ་གོ་གི་འདུག་ཨང་། འདི་ཡག་པོ་རེད་བསམ་གི་འདུག་འདི་ཚད་མེད་པ་ཞིག་ཆགས་ཀྱི་རེད་སློབ་སྦྱོང་། ད་མཁའ་འགྲོ་ལགས་ཁྱེད་རང་གིས་ཕྱི་མིག་ཅིག་གཟིགས་པ་ཡིན་ན་ད་ཁྱེད་རང་ལ་ཡང་སྐབས་དེ་དུས་ད་ལས་རོགས་མང་པོ་ཅིག་ཡོད་རེད། ལས་བྱེད་པ་རྣམ་པ་ཚོ། ལས་བྱེད་པ་རྣམ་པ་ཚོས་ཨ་ནི་ཕྱར་གྲུ་མཉམ་འདེགས་གནང་ཕྱོགས་ཀྱི་ཐོག་ལ་ཡང་ཨ་ནི་ཁྱེད་རང་གིས་ཨ་ནི་དགོངས་ཚུལ་རེ་ག་རེ་ཡོད་ཡིན་ན། ལགས་རེད། སྤྱིར་བཏང་གི་ག་ཚོད་བསམ་བློ་བཏང་ནས་ཕལ་ཆེར་ཞེ་དྲག་ཡག་པོ་གནང་སོང་བསམ་བསམ་ཅིག་ད་རེ་གཉིས་ཡར་འཐུས་ཤོར་ཡོང་སྲིད་ཀྱི་རེད་པ། ལགས་ལགས། ཨ་ནི་ཁ་ཤས་ལ་ནི་ང་ཚོས་ག་ལེ་ལ་དགོངས་པ་ཞུས་གནང་མཁན་བྱུང་ཡོད་རེད། ཨ་ནི་སྤྱིར་བཏང་གི་ངས་བལྟས་ན་དངོས་གནས་སྐུ་ངལ་མ་འཛེམས་པ་བྱས་ནས་ལས་བྱེད་པ་གང་ག་ཕྱག་རོགས་ཞེ་དྲག་གནང་སོང་། ཕྱག་ལས་ཧུར་ཐག་པ་ཐག་གནང་སོང་། གང་ཐུབ་ཐུབ་ཅིག་ཨ་ནི་ང་ཚོའི་ལས་ཁུངས་ཀྱི་ལས་བྱེད་པ་ཡིན་ན་དངོས་གནས་ ང་འཛོམས་འཛོམས་ཞེ་པོ་ཅིག་ཁོ་རང་ཚོ་ཕྱག་ལས་བསྐུལ་དུས་ཞེ་དྲག་ཕྱི་པོ་ཕོ་ཏོ་ཞུ་སྔ་པོ་བཞེངས་ཕྱག་ལས་མང་པོ་གནང་བ་དེ་ང་ད་དུང་དྲན་གྱི་འདུག་ཨ་ནི་ད་དུང་དེ་གསན་མཁན་དེ་ཚོ་གང་ག་གསན་གྱི་ཡོད་ན་ཐུགས་རྗེ་གནང་ཞུ་ཡ་ཡིན། མཁའ་འགྲོ་ལགས་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་གནང་པའི་སྐབས་ལ་ཡ་ཅིག་ད་དམིགས་བསལ་གྱི་ད་བློ་སྐྱོ་དགོས་ཀྱི་གནས་ཚུལ་དང་ད་ནང་བཞིན་པ་ད་མཚམས་མཚམས་ཡང་སོ་སོའི་ངོས་ནས་ལྷག་བསམ་རྣམ་དག་གི་ཅིག་ཕྱག་ལས་དེ་འདྲ་གནང་བ་ཡིན་ནའི་ཡང་ཅིག་ལམ་འགྲོ་མ་བྱུང་བྱས་ནས་ཡང་ཅིག་དེ་འདྲའི་བློ་སྐྱོ་བའི་གནས་ཚུལ་དེ་འདྲ་ཡོང་གི་འདུག་བ། དེ་འདྲའི་གས་ཡོད་ཡིན་ན་ཅིག་ད་བློ་སྐྱོ་པོ་ཟེར་ནས་ང་ཚོའི་ཕྲུ་གུ་ཚོ་ན་ནས་ཨ་ནི་ཁ་ཤས་འདས་གྲོངས་ཐེབས་པ་དེ་འདྲའི་ད་ང་ཚོས་ཐབས་ཤེས་མེད་པ་བྱས་ནས་ཨ་ནི་འདས་གྲོངས་ཐེབས་མཁན་དེ་འདྲའི་ཨ་ནི་ད་ག་ནང་བཞིན་ཨིན་དྲ་གྷན་དྷི་དེ་དུས་པི་རིན་སེ་སི་ཨན་བྱུང་གནང་ཡོད་རེད། ག་རེ་ཟ། མ་སུ་རི་ལ་གཟིགས་སྐོར་བྱུང་ན་ཨ་ནི་འདིའི་ཉིན་མོ་དེ་རེད། སང་ཉིན་དེ་ཨ་ནི་ཨིན་དྲ་གྷན་དྷི་འདས་གྲོངས་ཐེབས་སོང་ཨ། ལགས་ལགས། ཁོང་ཚོས་འདི་བྱེད་དུས་འདི་སྐྱོ་པོ་ཞེ་པོ་ཞིག་བྱུང་། ཨ་ནི་ད་ག་ནང་བཞིན་ག་རེ་ཟེར་དགོས་རེད། ང་ཚོའི་འབྲུག་ནས་གནས་ཚུལ་འདི་ཆགས་ནས། འབྲུག་གནས་ཚུལ་དེ་ཆགས་ནས་ང་ཚོ་ཕྲུ་གུ་མང་པོ་ཞེ་པོ་ཅིག་ཐོབ་རྒྱག་གོ་རྒྱག་མང་པོ་ཅིག་འབྱོར་གནང་དུས་ཨ་ནི་དེ་ལས་སེམས་སྐྱོ་པོ་རེད། ཁོང་ཚོ་ཕེབས་དུས་ང་ཚོ་ཞེ་པོ་ཅིག་བྲེལ་བ་ཚ་པོ་བྱས་ནས་གྲ་སྒྲིག་བྱས། ད་ག་ནང་བཞིན་རྡ་རམ་ས་ལ་ལ་མོ་ཊ་བཏང་ཕྱིན། ལྡི་ལི་བར་དུ་སྐོར་ར་ཞེ་པོ་ཅིག་མང་པོ་བརྒྱབ། རྒྱ་གར་གཞུང་ལ་ཕར་སྙན་སེང་ཞུ་དགོས་ཡ་དེ་འདྲས་བྱས། ཞེ་དྲག་གི་ཏོག་ཙམ་སེམས་སྐྱོ་པོ་རེ་ཞིག་བྱུང་སྟེ་ཨ་ནི་ག་ལེ་ག་ལེ་ལ་ཡང་དེ་ཚོ་གང་ག་སངས་ནས་ཨོ་ཙམ་བྱུང་སོང་། ལགས་མཁའ་འགྲོ་ལགས། ད་འདི་ངས་དངོས་གནས་དཔེ་ར་ཡག་པོ་དྲན་གྱི་འདུག་སྐབས་དེ་དུས་ཙམ་ནས་ད་81ལོ་ལ་ཡ་ཅིག་འབྲུག་ནས་མར་བོད་པ་མང་པོ་ཅིག་མར་བདེ་སྐྱིད་གླིང་གཞིས་ཆགས་འབྱོར་བ་རེད། ད་དཔེར་ན་ང་རང་ཡིན་ནའི་སྐབས་དེ་དུས་ཕྲུ་གུ་ཆུང་ཆུང་ཞིག་ཡིན། ད་དེ་དུས་ངས་གསལ་པོ་ག་རེ་དྲན་གྱི་འདུག་ཞུས་ན། ད་སྐབས་དེ་དུས་ཨ་ནི་མཁའ་འགྲོ་ལགས་མ་སུ་རི་ནས་མར་ཕེབས་བྱས་ནས་ད་དཔེ་ཕྲུ་གུ་དམ་འགྱོག་ད་ང་རང་རུ་ཆ་བཞག་ན་ད་དེ་མ་སུ་རི་སློབ་གྲྭ་ལ་ཡ་གདམ་མཁན་ཅིག་ཨ་ནི་མཁའ་འགྲོ་ལགས་ཁྱེད་རང་རང་ཆགས་བསྡད་ཡོད་རེད། དེ་ལའང་ད་དེ་ང་རང་མི་ཚེ་ནང་ལོགས་ཡིན་ནའི་ད་ཞེ་དྲག་གི་དཔེ་སྐོར་རྩ་ཆེན་པོའི་གི་ཅིག་དུས་ཚོད་བརྩི་གི་ཡོད། ལའང་ད་འདི་ངའི་དྲི་བ་རྗེས་མ་དེ་འདི་ཡིན། ད་མཁའ་འགྲོ་ལགས་ཁྱེད་རང་གིས་ཚོད་དཔག་གནང་དགོས་རེད་བྱས་ན། ཨ་ནི་ཁྱེད་རང་གིས་མ་སུ་རི་བོད་ཁྱིམ་གྱི་ཨ་ནི་དྲུང་ཆེ་གནང་པའི་སྐབས་ལ་ཡ་ཅིག་སློབ་ཕྲུག་སློབ་གྲྭ་ཐོན་པ་ག་ཚོད་བྱུང་ཡོད་ན་ཅིག་ཚོད་དཔག་རེ་གནང་ན། ད་འདི་ཕལ་ཆེར་ང་ཞུ་ཐུབ་ཀྱི་མི་འདུག་ག་ལགས། ག་རེ་ཟེར་ན། གྲངས་ཀ་རེ་དེ་ཚོ་མ་གཞི་འདི་སྔན་མ་བརྒྱབ་ཡོད་རེད་དེ། ད་ལོ་མང་པོ་དེ་ག་ཞུ་གི་ལ་ང་ཆེས་དྲན་གྱི་མི་འདུག་ཨ་ནི་ཡིན་ནའི་ཚོད་དཔག་རེ་ལྟ་དུས་ཞེ་དྲག་བྱུང་མེད་འགྲོ། ང་ཚོ་དེ་འདྲའི་ངས་སྐོར་ར་བརྒྱབ་འགྲོ་དུས་འཛོམས་འཛོམས་ཕྲུ་གུ་མང་པོ་ཞེ་པོ་ཞིག་ཐུག་གི་ཡོད་རེད། ཁོ་ཚོ་ཁ་ཤས་ནི་གཞུང་གི་ལས་བྱེད་གནང་གི་ཡོད་རེད། ཁ་ཤས་གསར་ཤོག་དེ་འདྲའི་ད་ལྟ་ཁྱེད་རང་ནང་བཞིན་མི་ཌི་ཡ་ནང་ལ་བྱས། ཚོང་པ་མང་པོ་འདུག་དེ་ཚོ་གང་ག་ལྟ་དུས་ག་ལ་གང་འཚམ་ཐོན་འདུག་ཨ། ཨ་ནི་གང་ག་མི་ད་གིན་ཞུས་པ་ནང་བཞིན་སོ་སོའི་གི་ལྟོ་གོས་ཀྱི་གཅིག་པོ་མ་ཡིན་པ། སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཡག་པོ་ཞུ་གནང་ཐུབ་ཀྱི་འདུག་ཨ་ནི་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ཨ་ནི་གྲངས་ཀ་དེ་ངས་ཁ་ཐུག་ཏག་ཏག་ཞུ་ཐུབ་མ་སོང་དགོངས་དག་ལགས་ལགས། ད་སྤྱིར་བཏང་དགུང་ལོ་བགྲེས་པ་ཚོས་ད་མཁྱེན་གྱི་རེད། མཁའ་འགྲོ་ལགས་ཁྱེད་རང་གི་ནང་མིའི་ལོ་རྒྱུས་དེ། ད་དཔེར་ན་ཁྱེད་རང་གི་པཱ་ལགས་ཡིན་པ་ཡིན་ན་ད་དཔེ་མི་ཚེ་ཧྲིལ་པོ་རིང་ག་བོད་གཞུང་གི་ཐོག་ལས་བྱེད་གནང་པ་ཅིག་རེད། ད་ནང་བཞིན་པ་ཁྱེད་རང་ཨ་མ་ལགས་ཡིན་པ་ཡིན་ན་ད་དཔེ་དེ་རྡ་རམ་ས་ལ་ཡོད་པའི་གི་བོད་ཁྱིམ་དེ་ཨ་ནི་དབུ་འཛུགས་ཀྱི་ཆགས་བསྡད་ཡོད་རེད། ད་ཡིན་ནའི་དགུང་ལོ་གཞོན་པ་ཚོའི་ཆེད་དུ་ཨ་ནི་ཁྱེད་རང་གི་ནང་མིའི་ལོ་རྒྱུས་བིགས་ཅིག་གསུངས་གནང་དང་། ང་སྐྱེས་ས་དེ་ལྷ་སར་སྐྱེས་པ་རེད། ཨ་ནི་ངའི་ཕ་མ་གཉིས་ཨ་ནི་ཨ་མདོ་ནས་བྱུང་གནང་། ཨ་ནི་སྐུ་མདུན་ངོས་འཛིན་གནང་ནས་ཨ་མདོ་ང་ཚོའི་ཨ་མདོ་བསྡད་ས་དེ་གྲོང་གསེབ་ཅིག་རེད་གསུང་གི་འདུག་ཨ། ལགས་ལགས། ཨ་ནི་ངའི་ཨ་མ་ལགས་དམ་པ་འདི་རེད། ག་རེ་ཟེར་དགོས་རེད། སྐུ་མདུན་སྐུ་མཆེད་བགྲེས་ཤོས་བྱས། ང་ཚོ་གྲོང་གསེབ་བཞུགས་དུས་ཨ་མ་ལགས་ངའི་རྨོ་ལགས་ལ་ཕྱག་རོགས་གནང་། ཨ་བ་གང་ག་གཟིགས་རྟོག་གནང་ཡ་ད། ནང་ལས་གང་ག་ངའི་རྨོ་ལགས་ལ་ཞབས་ཞུ་གནང་ཕྱག་རོགས་གནང་བཞུགས་ཡོད་འདྲ། ཨ་ནི་སྐུ་མདུན་ཡོངས་འཛིན་ངོས་ལེན་གནང་ནས་ཨ་ནི་མར་ལྷ་སར་བྱོན་གནང་ནས། ཨ་ནི་གཞུག་གུ་དེ་པཱ་ལགས་ཨ་མ་ལགས་མར་བྱོན་གནང་། ཨ་ནི་ངའི་པཱ་ལགས་དེ་དུས་ཡང་ཨ་མདོའི་གྲོང་གསེབ་ཅིག་ནང་འཁྲུངས་ནས་བཞུགས་ཡོད་འདྲ། ཨ་ནི་པཱ་ལགས་ཨ་མ་ལགས་མར་ཕེབས་ནས་ལྷ་སར་བྱོན་གནང་ནས། ཨ་ནི་པཱ་ལགས་དེ་སྐུ་གསུང་འདས་པོ་གནང་བ་རེད། སྐུ་གསུང་འདས་པོ་གནང་ནས་ལོ་མང་པོ་ཅིག་གཏན་འཇགས་ནས། དེ་ནས་ཨ་ནི་ང་ཚོ་སྐྱོབ་བཅོས་པ་རྒྱ་གར་སྐྱོབ་བཅོས་པ་བྱོན་གནང་ནས། ཨ་ནི་ བདེ་སྲུང་བཀའ་བློན་གནང་ལོ་མང་པོ་ཅིག་ཞབས་ཞུ་གནང་ཐུབ་སོང་ཨ། ལགས་ལགས། ཨ་ནི་དེ་ནས་ངའི་ཨ་མ་ལགས་རྒྱ་གར་ཆིབས་བསྒྱུར་གནང་ནས་ཨ་ནི་འདི་གནང་བ་རེད། བུ་གསོ་ཁང་དང་པོ་དབུ་འཛུགས་གནང་མཁན་ཨ་མ་ལགས་རེད། ཨ་ནི་ཨ་མ་ལགས་ཀྱིས་ལོ་མང་པོ་ཅིག་ཞབས་ཞུ་གནང་། ཨ་ནི་ཨིང་ལན་ལ་དགོངས་པ་རྫོགས་སོང་ཨ། སྙུང་ནས་དགོངས་པ་རྫོགས་རེད། ཨ་ནི་ག་རེ་ཞུ་རེད། ད་པཱ་ལགས་ཨ་མ་ལགས་གཉིས་ཆ་ལོ་བཞུགས་ད་ཡོད་མ་རེད་དེ། ཁོ་རང་གཉིས་ཞེ་དྲག་དྲན་གྱི་འདུག་ད་ནང་བཞིན་དེ་ལས་གང་ཐུབ་ཐུབ་ཅིག་ངའི་སྤུ་གུ་ཚོ་ཅིག་ད་ལྟ་བར་དུ་སྤུ་གུ་ཚོའི་ཡག་ཐག་ཆོད་ཡོད། ཁོ་ཚོའི་ལས་ཀ་བྱེད་སྟངས་དང་ཁོ་ཚོའི་རོགས་པ་ཚོའི་གི་བསྟོད་བསྔགས་ཞེ་དྲག་བཏང་གི་འདུག་ཁོ་ཚོའི་ཧུར་ཐག་པ་དང་ལས་ཀ་བྱེད་ཀྱི་འདུག་ཨ་ནི་ང་གཉིས་ཀྱི་བདེ་སྐྱིད་བུ་མོ་འབྲིང་ངའི་སྤུ་གུ་གཉིས་ལ་ལོ་5་དང་7་རེད། ཁོ་གཉིས་ལ་ང་ཚོས་གང་ཐུབ་ཐུབ་ཅིག་ལྟ་རྟོག་བྱས་ནས་ཨ་ནི་སྔན་མ་ང་རག་པ་ནང་བཞིན་གྱི་ཨ་ནི་གང་ཐུབ་ཐུབ་ཅིག་སྤུ་གུ་འདི་གཉིས་ཆུང་ཆུང་འདི་གཉིས་ལ་བོད་པའི་གོམས་གཤིས་དང་བོད་པའི་གི་ག་རེ་ཟེར་རེད། རིག་གཞུང་མ་བརྗེད་ཡག་གི་གང་ཐུབ་ཐུབ་ཅིག་ཐབས་ཤེས་བྱས་ནས་བསྡད་ཡོད། མཁའ་འགྲོ་ལགས་ཁྱེད་རང་ཨ་ནི་སློབ་སྦྱོང་གནང་སའི་གི་ཨ་ནི་སློབ་གྲྭ་དེ་ག་པར་ཡིན་པ་ཡིན་ན། ཆུང་ཆུང་དང་པོ་རྡོ་རྗེ་གླིང་མ་རེད། ཀ་ལོན་སྦུག་ཀོན་ཝེན་ཊི་སློབ་གྲྭ་ཅིག་བཏང་གནང་བ་རེད། ཀ་ལོན་སྦུག་སློབ་གྲྭ་ཕྱིན་ནས་དེ་ནས་ཨ་ནི་ང་ཚོ་རྡོ་རྗེ་གླིང་ལ་ཨ་ཞང་རྒྱ་ལོ་ལགས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་དང་ཁོ་རང་སྐུ་ཟླའི་གཟིམ་ཤག་ལ་ཇོ་ལགས་བྱས་པད་མ་བྱས་ཇོ་པད་མ་ལགས་དང་ང་ཚོ་གསུམ་ཕ་གིར་བསྡད་ག་བཏང་གནང་བ་རེད། སློབ་གྲྭ་ཕ་གིར་བཏང་གནང་ནས་ང་གཉིས་རྗེ་བཙུན་པད་མ་ལགས་དང་ང་གཉིས་ལོ་རེ་ཊོ་ཀོན་ཝེན་ཊི་ལ་ཕྱིན། ངའི་ཇོ་ལགས་ནོར་ཕོའིན་ཊི་ལ་ཐད། ཨ་ནི་59་བར་དུ་ཕ་གིར་བསྡད། 59་ལོ་ལ་ཨ་ནི་སྐུ་ཉིད་གཉིས་སློབ་གྲྭ་ཐོན་གནང་ནས་ང་གཅིག་པོ་ལྷག་ནས་ཨ་ནི་ང་59་ལོ་ལ་སྐུ་མདུན་མ་སུ་རི་ལ་ཆིབས་བསྒྱུར་གནང་ས་ང་མ་སུ་རི་ལ་མར་པཱ་ལགས་ཨ་མ་ལགས་རྩ་ལ་མར་ཁྲིད་གནང་ནས་ཨ་ནི་Waverley Convent, Convent of Jesus and Mary ལ་བཏང་གནང་བ་རེད། Convent of Jesus and Mary སློབ་གྲྭ་སི་ནི་ཡར་ཀེམ་བྷྲིཇ་ཐོན་ནས་སུད་སི་ལ་ཕ་རེན་ཆི་སྐད་བསླབ་ཡག་དོན་དག་ལ་སི་ཀོ་ལར་ཤིབ་ཅིག་རག་ནས་ཕ་གིར་ཕྱིན། དེ་ནས་ཨ་ནི་ཨིང་ལན་ཕྱིན། ཨེཌ་མི་ནིས་ཊི་རེ་ཤན་དང་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་སློབ་སྦྱོང་བྱས་ནས་ཨ་ནི་རྒྱ་གར་ལོག་ནས་ལམ་སང་བོད་གཞུང་ལ་ཞབས་ཞུ་ཡག་གི་ཨ་ནི་དམིགས་ཡུལ་དེ་འཁྱེར་ཡོད་ཙང་རྒྱ་གར་ལོག་རེད། ད་མཁའ་འགྲོ་ལགས་ཡིན་ན་ད་དཔེ་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་ད་དཔེ་ཁོ་ར་བཙན་བྱོལ་ནང་ལོགས་ཅིག་སློབ་གྲྭའི་གི་སློབ་སྦྱོང་ལ་ཡ་བཏང་པ་རེད། ཨ་ནི་ཁྱེད་རང་གིས་གཟིགས་པ་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཅིག་འཐུས་ཤོར་འགྲོ་ས་ཅིག་གང་རུ་ཅིག་ག་པར་གཟིགས་ཡོད་ན་ཅིག་སྤྱིར་བཏང་གི་ང་མི་ད་རྒན་ཡོལ་ཕྱིན་ལོ་མང་པོ་ཞེ་དྲག་ཕྱིན་པ་རེད། ཨ་ནི་ཕ་གིའི་ས་གནས་ས་ཐོག་ལ་བསྡད་མེད། ས་གནས་ས་ཐོག་གནས་ཚུལ་འདི་ག་རེ་ཡིན་ནའི་ཁག་ཁག་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་སྤྱིར་བཏང་གི་བསམ་བློ་ཅིག་བཏང་དུས་ང་རའི་བསམ་བློ་དེ་འདི་ཡིན། སྔན་མ་ཡང་ད་ག་རང་ཡིན། ད་རེས་ཁ་སང་ད་ག་རང་ཡིན། དམིགས་ཡུལ་དེ་སྤུ་གུ་ཡིན་ཙང་སྤུ་གུ་ལ་ལྟ་རྟོག་གནང་ཡག་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། སྤུ་གུའི་གི་སློབ་སྦྱོང་། སྤུ་གུའི་གི་འཕྲོད་བསྟེན། སྤུ་གུའི་ཁ་ལག་སྤུ་གུའི་གི་བསམ་བློ། སྤུ་གུ་ལ་སྤོབས་པ་ཡོད་ཡག་གི་ཅིག་མི་ཅིག་བཟོས་གནང་ཐུབ་ཡག་ཐབས་ཤེས་གནང་དགོས་ཡག་ཅིག་ད་ཨ་བོ་རྒྱབ་ཡག་ཟེར་ཡག་ད་ཅིག་གྲ་རྒྱས་པོ་བཟོ་ཡག་ད་ཅིག་ག་རེ་ཡིན་ནའི་དེ་ཚོ་གཉིས་པ་དེ་གསུམ་པ་ཆགས་ཀྱི་ཡོད། གཉིས་པ་གསུམ་པ། གལ་ཆེ་ཤོས་དེ་སྤུ་གུ་རང་ཆགས་ཀྱི་ཡོད་རེད། སྤུ་གུ་དེ་ཁོ་ལི་ཊི་གང་ཐུབ་ཐུབ་ཅིག་སོ་སོའི་གི་དཔལ་འབྱོར་དཔག་ཚོད་གང་ཐུབ་ཐུབ་ཅིག་ཕོ་ཀ་སི་ཟེར་ནས་ད་གཟིགས་ཐུབ་ན་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་འདི་སྔན་མ་ད་ག་རང་བསམ་གྱི་ཡོད། ད་རེས་ཁ་སང་ངས་འབོད་སྐུལ་ཞུ་གི་ཡོད། བུ་ཕྲུག་ཁྱིམ་སྡོད་ཡིན་ནའི་རེད། ཁྱིམ་ཚང་ཡིན་ནའི་རེད། སློབ་གྲྭ་ཁག་ཡིན་ནའི་རེད། བོད་པའི་སྤུ་གུ་ག་པར་ཚོགས་པ་ག་པར་ནང་ལ་ཡོད་ནའི་དབུ་འཛིན་ཚོ་འདི་གཟིགས་ཀྱི་ཡོད་ན་དེ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་ཕྱིས་སུ་མཁའ་འགྲོ་ལགས་ཏོག་ཙམ་ཨ་མི་རི་ཀ་ཚུར་འབྱོར་བ་རེད། ཨ་མི་རི་ཀ་ལ་ཡ་འབྱོར་དུས་ཙམ་ནས་ཡང་དེ་ལ་ཡ་ཅིག་ཕྲུ་གུ་ཚོ་ལ་ཡང་སློབ་སྦྱོང་སྤྲད་སྟངས་ཅིག་ང་ཚོ་རྒྱ་གར་དང་མ་འདྲ་ཅིག་ཡོད་རེད། ད་ཁྱེད་རང་གིས་གཟིགས་པ་ཡིན་ན་ཅིག་རྒྱ་གར་ལ་ང་ཚོས་ཅིག་སློབ་སྦྱོང་སྤྲད་པ་དང་ད་ག་ནང་བཞིན་པ་ཨ་མི་རི་ཀ་ལ་ཡ་ཅིག་སློབ་སྦྱོང་སྤྲད་སྟངས་གཉིས་བར་ལ་ཡ་ཅིག་ཁྱད་པར་ཅིག་ག་རེ་གཟིགས་ཀྱི་ཡོད་ཡིན་ན། ཅིག་ཡང་དེ་བ་གི་ཨ་མི་རི་ཀའི་གི་ཐོག་ནས་ཡང་ཅིག་ལེགས་ཆ་ལེན་དགོས་དེ་ག་རེ་ག་རེ་གཟིགས་ཀྱི་ཡོད་ཡིན་ན། ཨོ་ཕལ་ཆེར་འདི་མེད་འགྲོ་བསམ་གི། སྤུ་གུའི་གི་སྤོབས་པ་དེ། སྤུ་གུའི་སྤོབས་པ་དེ་ང་ཚོའི་སྐབས་དེ་ཡིན་ནའི་རེད། སྤུ་གུ་གང་ག་སྙིང་ཆུང་དག་རེ་ཤོད་ནི་ཅིག་རྒན་པ་ཚོ་ཡིན་ནའི་ཞེ་དྲག་སྐད་ཆ་བཤད་མ་ཐུབ་པ་དང་བཤད་མ་ནུས་པའི་བཟོ་འདྲ་ཅིག་བསྡད་ཡ་དེ། འདི་ང་ཚོས་ཏོག་ཙམ་སྐྱོ་པོ་རེ་ཞིག་མཐོང་གི་འདུག་འདི་སྐབས་ལ་ངས་མཐོང་གི་ཡོད། དེ་རིང་ཁ་སང་དཔེར་ན་ད་ལྟ་དེ་བ་ནུབ་ཕྱོགས་ལུང་པ་དེ་ཚོ་གཟིགས་ན་སྤུ་གུ་དེ་ཚོ་ཆུང་ཆུང་ནས་སོ་སོའི་བསམ་ཚུལ་དེ་བཤད་ཐུབ་ཀྱི་འདུག་ཨ། ལགས་རེད་ལགས། ལགས་རེད། སོ་སོའི་གི་ག་རེ་བསམ་ཚུལ་ག་རེ་ཡོད་ནའི་བློ་ཁོག་སྐྱེས་ནས་སྤོབས་པ་སྐྱེས་ནས་ཨ་ནི་བཤད་ཐུབ་ཀྱི་འདུག་ཨ། འདི་ངས་བལྟས་ན་གལ་ཆེན་པོ་ཞེ་དྲག་རེད། བསླབ་སྦྱོང་ཟེར་མཁན་དེ་བསླབ་སྦྱོང་སྤྲད་ཀྱི་ཡོད་ན་སྤུ་གུ་ཚོས་བསམ་བློ་བཏང་ཐུབ་ཀྱི་རེད། བསམ་བློ་བཏང་ན་སྐད་ཆ་བཤད་ཐུབ་ཀྱི་རེད། སྐད་ཆ་བཤད་ན་ང་ཚོས་ཉན་ཐུབ་དགོས་རེད་པ། བྱས་ཙང་འདི་རེད། ངས་བལྟས་ན་འདི་ཞེ་དྲག་གི་དེ་བ་ཞེ་དྲག་གི་ཡག་འདུག་བསམ་གྱི་འདུག་ད་ཡིན་ནའི་ཡང་རྦད་ཞེ་པོ་ཅིག་དམངས་གཙོ་ཚ་དྲགས་པའི་བཟོ་འདྲ་བྱས་ནས་གང་བྱུང་མང་བྱུང་བྱས་ནས་འདི་བྱེད་ཡ་ལས་ཡང་འགྲིག་ཡོད་མ་རེད་པ། བྱས་ཙང་ཡང་དེ་ང་ཚོའི་བོད་པའི་གོམས་གཤིས་དེ་འཁྱེར་ནས་ག་རེ་ཡིན་ནའི་བཤད་དགོས་ཡ་ག་རེ་ཡིན་ནའི་ཡང་དག་པོ་ཅིག་དང་དཔང་པོ་བྱས་ནས་བཤད་ཐུབ་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་མཁའ་འགྲོ་ཕྱག་མཛོད་ཚང་ལགས། ད་ངས་དྲི་བ་བཀོད་ཡ་ད་རང་ཡིན། ད་འདི་མ་ཡིན་པའི་ཅིག་ཁ་སྣོན་སྐྱོན་དགོས་འདིར་གལ་ཡོད་ཡིན་ན། ད་འདི་ཞུ་ཡ་ཡིན། དེ་གསན་མཁན་མང་པོ་ཅིག་ཆགས་ཀྱི་ཡོད་ན་མེད་ན། གང་ཅི་གལ་ཆེ་ཤོས་དེ་གཅིག་འདི་རེད། ང་འཚར་ལོངས་དེ་དུས་ང་བོད་ཡིག་དང་བོད་སྐད་ཞེ་དྲག་གི་སྦྱང་ཡ་གོ་སྐབས་རག་མེད་པའི་བཟོ་འདྲ་ཅིག་གོ་སྐབས་ཡོད་ནའི་སོ་སོས་དོ་སྣང་མ་བྱས་པའི་བཟོ་འདྲ་ཅིག་བྱས་པ་རེད། ད་ཡིན་ནའི་དེ་རིང་ཁ་སང་ང་འགྱུར་བ་ག་རེ་སྐྱེ་གི་འདུག་ཟེར་ན། ང་དངོས་གནས་དེ་དུས་བོད་ཡིག་བྲིས་ཐུབ་ཅིག་དང་ཀློག་ཐུབ་ཅིག་ཡག་པོ་བྱས་ནས་བྱས་ཡོད་ན་བསམ་བསམ་རེད། འདི་ང་འགྱུར་བ་ཞེ་དྲག་སྐྱེ་ཡོང་གི་འདུག་ག་རེ་ཟེར་ན། འདི་དངོས་གནས་དྲང་གནས་གལ་ཆེན་པོ་ཅིག་དང་། དཔེར་ན་ཆ་བཞག་ཡོད་ན། སྔན་མ་སྔན་མ་རེད། ང་སྐུ་མདུན་ནས་ད་འདི་ཁྱོད་རང་འཛོམས་འཛོམས་དུས་ཚོད་ཡོད་ན་ལམ་རིམ་དེ་ཀློག་ཨ་ཟེར་བཀའ་གནང་བྱུང་། ཨ་ནི་ཨིན་ཇིའི་ནང་བྲིས་ཡོད་རེད། དེ་ཡག་པོ་རབ་ཅིག་བྲིས་ཡོད་པའི་སྐད་ཆ་འདུག་ལམ་རིམ་ཏོག་ཙམ་ཏོག་ཙམ་ཀློག་ཨ་ཟེར་བཀའ་གནང་གི། བྱས་ཙང་ད་ལམ་རིམ་དེ་ཀློག་ག་འགྲོ་དུས་ཨིན་ཇིའི་ནང་ཀློག་དགོས་ཀྱི་ཡོད་རེད་པ། བོད་ཡིག་ནང་ཀློག་ཐུབ་ཀྱི་ཡོད་མ་རེད། ཀློག་ག་ཏོག་ཙམ་བྱས་ནས་མགོ་ཡག་པོ་ཚོས་ཀྱི་ཡོད་མ་རེད། ཨིན་ཇིའི་ནང་ལ་མི་སྟོང་ཟག་དྲངས་ནས་མི་དེ་ག་ཚོད་ཅིག་ངས་ཡག་པོ་ཅིག་མགོ་ཚོས་ཀྱི་མ་རེད་དེ། གང་ཐུབ་ཐུབ་ཅིག་དེ་འབད་བརྩོན་བྱེད་ཀྱི་ཡོད། བྱས་ཙང་བོད་སྐད་དང་བོད་ཡིག་དེ་ང་ཚོའི་རྩ་དོན་ཞིག་ཐུག་གི་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་སོ་སོ་ལས་མ་འོངས་པ་ཡར་ལོངས་འགྲོ་དུས་ཨ་ནི་ག་ཚད་རྩ་ཆེན་པོ་ཡིན་པ་དེ་ཧ་གོ་གི་འདུག་ཨང་། ལགས། བྱས་ཙང་དེ་ཡིན་གཅིག་མིན་གཅིག་གང་ག་ཐུགས་ལ་བཞག་ནས་གང་ཐུབ་ཐུབ་ཅིག་བོད་ཡིག་དང་བོད་སྐད་དེ་ཨ་ནི་མ་བསྙེལ་བ་ཞིག་གནང་རོགས་གནང་། མཐའ་མ་དེ་འདི་རེད། ང་ཚོ་རྟག་པར་གསུང་གི་ཡོད་རེད། བོད་པ་འདི། བོད་པ་གང་ག་ཨ་ནི་ཡ་རབས་ཞེ་དྲག་འདུག་ད་ཡ་རབས་ཡོད་ན་ཨ་ནི་འདི་གང་ཐུབ་ཐུབ་ཅིག་ལག་ལེན་བསྟར་གནང་ཐུབ་ནས། སྤྱིར་བཏང་ཆོས་མང་པོ་བྱས་ནས་ཞེ་པོ་ཅིག་ཉམས་ལེན་གནང་མ་ཐུབ་ནས་གལ་ཆེ་ཤོས་དེ་འདི་རེད། སོ་སོས་མི་སུ་གང་ལ་ཕྱག་རོགས་གནང་མ་ཐུབ་ནས་སོ་སོས་ག་ཚོད་རེད། ཤིང་ནང་ནས་གནོད་མ་སྐྱེལ་ཡ་དེ་ངས་བལྟས་ན་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འདི་དང་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། མཁའ་འགྲོ་ཕྱག་མཛོད་ཚང་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། Thank you. རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།